སྐུ་ངོ་སྤེན་པ་ཚེ་རིང་འཚམས་གཟིགས་དང་པོ་གནང་པའི་སྐབས་དེ་ལ་ཨེ་ནི་ང་ཚོ་བསྐྱར་དུ་ཡང་ང་ཚོ་ས་ཆ་ཅིག་རག་ཡོད་རེད། དེ་སྔོན་ལ་ཨེ་ནི་ས་ཆ་དེ་ཨེ་ནི་སྐུ་ངོ་ལ་སྤྱི་ཚེ་བརྟན་དབང་ཕྱུག་ཟུར་པ་གིས་ཨེ་ནི་འཐབ་རྩོད་བྱས་བྱས་ནས་ང་ཚོ་ཨག་གླིང་ལ་ས་ཆ་ཅིག་རག་ཐུབ་ཡོད་རེད། ས་ཆ་དེ་ག་རང་གི་ནང་དུ་ཨེ་ནི་གུར་བརྒྱབ་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་ལ་གྲ་སྒྲིག་ཞུས་བྱས་ནས་ང་ཚོས་ཞུ་སྙན་ཅིག་གོང་དུ་ཕུལ་བ་ནང་བཞིན་གྱི་ཡང་ཞུ་སྙན་ཅིག་ཕུལ་བ་རེད། དེའི་སྐབས་སུ་ཨེ་ནི་ཁོང་གིས་གསུང་ཡ་ལ། ཨ་ལས་ད་དཔེ་དཀའ་ལས་ཁག་པོ་རེད་ཤག་ཟེར་ཁྱེད་ཚོ། ཡིན་ནའི་ངས་མི་མང་གི་འདོད་པ་བསྐང་ཐུབ་ཀྱི་མ་རེད། དགོས་མཁོ་ངེས་པར་དུ་སྒྲུབ་ཐུབ་པ་གནང་གི་ཡིན། ཞལ་བཞེས་འདི་གནང་བ་རེད། དེ་དངོས་གནས་རེད། བཀའ་སློབ་འདི་ང་སེམས་ལ་འཇུག་པོ་ཞེ་པོ་ཞིག་བྱུང་། མི་མང་གི་འདོད་པ་བསྐང་ཐུབ་ཡ་ཡོད་མ་རེད། སྤྱིར་བཏང་གང་པའི་ཨ་ནི་ཁང་པ་ཡོད་ན་ཐོག་བརྩེགས་འཁོར་ལབ་མཁན་བཟོ་འདྲ་པོ་ཆགས་འགྲོ་གི་རེད། ཡོང་སྲིད་པ་ཐག་ཆོད་རེད། ཡིན་ནའི་དགོས་མཁོ་ངེས་པར་དུ་སྒྲུབ་ཐུབ་ཀྱི་ཡིན་ཞལ་བཞེས་གནང་པ་ནང་བཞིན་གྱི་ལོ་གཅིག་དང་ཕྱེད་ཀའི་ནང་ལ་སྤྱི་ཁང་གསར་རྒྱག་ལེགས་གྲུབ། ཁྱིམ་གྲངས་ང་ཚོ་ཆུ་ཡུར་མ་རྒྱུ་ཁྱིམ་གྲངས་27ཅིག་དང་ཁ་ཐོར་ཨེ་ནས་གྲོང་པ་བཞི་ཅིག་བྱས་ནས་བྱས་པའི་30ཐལ་ཅིག་ལ་སྡོད་ཁང་གསར་རྒྱག་མི་མང་ང་ལ་སྡོད་ཁང་གསུམ་གསུམ། ཁང་མིག་གསུམ་ཡང་ཁང་མིག་གཉིས་བྱས་པ་བཞི་བྱས་པ་དེ་འདྲ་བྱས་ནས་ལེགས་གྲུབ་བྱས་ནས་དབུ་འབྱེད་བྱས་ནས་དེ། གཞིས་སྤོ་ལས་གཞི་རྒྱ་ཆེ་བ་ཅིག་བཀའ་ཤག་དེ་གིས་གནང་ཡོད་རེད། དེ་གི་ནང་ནས་ཆ་ཤས་ཙམ་ཅིག་རེད། ང་ཚོ་དེ་ཨེ་ནི་མིག་མཐོང་ལག་ཟིན་ལ་ད་ལྟ་ཁྲ་ལྷམ་མེ་བསྟན་ཡ་ཡོད་རེད། ལ་དྭགས་བསོད་ནམས་གླིང་གི་ནང་ལ་གཞིས་ཆགས་ཁག་12ཡོད་རེད། དེའི་ནང་ད་ང་ཚོ་13པ་དེ་ཆགས་ཀྱི་ཡོད་རེད། དེ་ལོ་འདི་འདྲའི་དུས་ཚོད་མྱུར་པོ་ཅིག་གི་ནང་ལ། འདི་འདྲའི་གཞི་རྒྱ་ཆེན་པོའི་ལས་གཞི་སྒྲུབ་བྱས་ནས། ལྷག་པར་དུ་བོད་གཞུང་དང་བཀའ་ཤག་རྣམ་པ་ལྷན་རྒྱས་ཀྱིས་གནང་བའི་སྡོད་ཁང་དང་སྤྱི་ཁང་དང་། མ་ཚད་བཞིན་དུ་ང་རང་ཚོ་ས་གནས་འགོ་པ་གིས་འཐབ་རྩོད་བྱས་ནས་ཨ་ནི་ལམ་ཁ་བཏིང་ཐུབ་པ་དང་། ས་ཆར་ར་བ་བསྐོར་ཐུབ་པ་དང་། ཨ་ནི་ཞུ་ཊི་གོར་མེན་གྱི་ལ་དྭགས་གཞུང་གི་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཕྱོགས་ནས་དེ་འདྲ་བྱས་ནས་ཨ་ནི་བརྒྱ་ཤོག་13དེ་ད་ལྟ་མིག་དཔེ་ལྟ་འོས་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན།